གཟིགས་གནང་དང་། དུས་ཚོད་ཟེར་ཡག་དེ་འགྲོ་མགྱོགས་ག་འདྲས་མི་འདུག་མི་ཡུག་ཅིག་ལ་ཡ། ལོ་རྙིང་པ་ཕར་བསྐྱལ་བྱས། ལོ་གསར་པ་ཚུར་བསུས་ཡོང་གི། སྤུ་གུ་ཡོད་མཁན་མི་ཚང་དེ་ཡའི་ངོས་ནས་བཤད་པ་ཡིན་ན་སྤུ་གུ་ཡར་ལོན་ཡོང་གི་རེད། ཡིན་ནའི་ལས་འཁྲིས་ལུས་པའི་ཕ་མ་ཕར་རྒས་འགྲོ་གི་རེད། ད་ག་ནང་བཞིན་ང་ཚོ་ཡ་ཕྱོགས་གཅིག་ནས་ཚུར་ཡོང་བ་ཡིན་ནའི་ལས་ཕྱོགས་གཞན་པ་ཞིག་ནས་ཕར་ཤོར་འགྲོ་གི་རེད། ལོ་གཅིག་གཅིག་བྱས་འགྲོ་དུས་ཙམ་པ། མིག་ཟུར་གཉེར་མ་དང་མགོའི་སྒང་ལ་ཡ་སྐྲ་དཀར་དེ་ཡ་དེ་མར་མར་འགྲོ་བ་མཐོང་དུས་དངོས་གནས་དུས་ཚོད་ལ་ཡ་སྙིང་རྗེ་མེད་པ་གཞི་ནས་ཚོར་གི། ཡིན་ནའི་ལས་དེ་ཡ་ཧ་ལས་ཡ་ག་རེ་རེད། དེ་ཚང་མ་འཇིག་རྟེན་ཆོས་ཉིད་རེད། སུ་གང་ཅིག་གིས་ལྡོག་ཐབས་ཡོད་མ་རེད། གལ་སྲིད་ང་ཚོ་ཡ་བསོད་བདེ་བསོད་ནམས་ཏོག་ཙམ་ཡོད་པ་ཡིན་ན། རྒན་གོག་ཆགས་ཡ་གོ་སྐབས་ཞེ་དྲག་སྲིད་རེད། དེ་འདྲ་ཡིན་ནའི་ལས་བསོད་ནམས་ཅིག་རེད་མ་རེད་པས་ལ། ད་ལོ་གཅིག་གཅིག་བྱས་ཕར་འགྲོ་དུས་ཙམ་པ། ང་ཚོའི་ཕུགས་བསམ་དང་རེ་བ་མང་པོ་ཞིག་ད། རྩམ་པ་ལྷགས་པས་བསྐུར་བ་ནང་བཞིན་གར་སོང་ཆ་མེད་ལ་ཡ་གྱུར་ཚར་བ་རེད། ཡིན་ནའི་ལས་དེ་གའི་ཚང་མ་སྡུག་རེད་ཅེས་ལབ་ཡ་གང་ཡང་ཡོད་མ་རེད། གཅིག་བྱས་ན་གློ་བུར་ཐོལ་རྒྱག་ལ་ཡ་བྱུང་བའི་ཕམ་ཉེས་དང་ཆག་སྒོ་ཡོད་ནས་མེད་པ་བྱས་དུས་ཙམ་པ། ང་ཚོ་ཡ་དེ་གའི་ཚང་མ་ཡ་དང་ལེན་བྱེད་ཡག་གི་བློ་སྟོབས་དང་གྲ་སྒྲིག་དགོས་རེད་ཅེས་དྲན་གསོ་གནང་དགོས་ཀྱི་རེད། ཡང་རྐང་པ་ས་དང་བྲལ་བ་ཡིན་ནའི་ལས་མགོ་ནམ་མཁར་བསྙབ་ཀྱི་མ་རེད་ཅེས་དྲན་གསོ་གནང་དགོས་ཀྱི་རེད། འདས་པའི་ལོ་དེ་གའི་ནང་ལོགས་ལ་ཡ་ད་ཡག་སྡུག་ག་རེ་བྱུང་བ་ཡིན་ནའི་འདྲ། ཚང་མ་ཚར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 ་བ་རེད། དེ་ཡ་ཞེན་ཆགས་བྱས་བྱས་ཆོག་ཟིན་གྱི་ཡོད་མ་རེད། རྒྱབ་ཡ་ད་ལ་ཡ་ལོག་ཤོག་ལབ་ཡ་མེད་པ་དང་གཅིག་པ་རེད། ད་དེ་འདྲ་ཡིན་དུས་ཙམ་པ། ལོ་གསར་པ་འདིའི་ནང་ལོགས་ལ་ཡ་ང་རང་ཚོ་ཚང་མ་ལོག་གིས་འདོད་པ་ཆུང་ཙམ་བྱས། སེམས་པ་ཆུང་ཙམ་བྱས། སྤོབས་པ་ཆུང་ཙམ་བྱས། བློ་རྒྱ་ཆེ་ཙམ་བྱས། བརྩེ་བ་མང་ཙམ་བྱས། གང་ལྟར་ཆེ་ཆུང་ལ་ཡ་མ་ལྟོས་པར་ཚང་མ་ཡ་འགྱུར་ལྡོག་ཅིག་ཡོང་བ་ཤོག་ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན།